ད་དེ་རིང་ཞུ་གཏུག་རྒྱག་ཡའི་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། 2002་ལོ་ལ་ཨ་རི་གིས་བོད་པ་སྒང་ལ་སྲིད་བྱུས་གཏན་འཁེལ་བྱས་ཡོད་རེད། གཏན་འཁེལ་བྱ་རྒྱུ་དེ་དེ་གཞི་བཞག་བྱས་བྱས་ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་མི་མང་པོ་ཅིག་ལ་ཐུག་བྱས་ཨ་ནི་བོད་པ་སྒང་ལ་དོ་སྣང་དམིགས་བསལ་ཁོང་ཚོ་གསར་པ་ཡིན་ན་དམིགས་བསལ་དོ་སྣང་དམིགས་བསལ་སླེབས་ཡ་དང་ཨ་ནི་སྔོན་མ་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་མུ་མཐུད་དུ་རྒྱབ་སྐྱོར་བྱེད་ལབ་ཡ་དམིགས་བསལ་གྱི་ད་ཁོང་ཚོ་ལ་རེ་གཏུག་རྒྱག་ཡ་དེ་རེད། We're here to speak on those who cannot right now. We're a small minority in the US and in Colorado of Tibetans, and we're here to talk to US senators and representatives and staffers and let them know about the Tibetan cause and what we're facing right now and hoping to make a difference. ད་དེ་རིང་གཙོ་ཆེ་ཤོས་འདི་ཨ་ལས་མི་ཨ་མི་རི་ཀའི་དེ་གཞུང་གསར་པ་ཞིག་ཕེབས་ཡོད་རེད། དེའི་བྱས་ཨ་ནི་དེའི་སྒང་དེ་དཔེར་ན་ང་ཚོ་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་ད་ལོའི་ལོ་འདི་ཨ་ནི་ཞུ་གཏུག་གི་ལོ་ཡིན་ཟེར་བྱས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་གལ་ཆེ་དོན་ཆེན་བྱས་བྱས་ད་དེ་རིང་འདི་ཞུ་གཏུག་ཞུ་བར་བཅར་བ་ཡིན། ད་དེའི་སྐབས་དེ་དམིགས་བསལ་ད་ང་ཚོས་ཞུ་ཡས་ཞུ་གཏུག་ཞུ་ཡས་དེ་ང་ཚོའི་ལས་འགན་རེད། ཨ་ནི་དེ་མི་ད་གསན་འཇོག་གནང་མ་གནང་དེ་ད་མི་ཅིག་ས་གནས་སྲིད་གཞུང་གི་ཅིག་སོང་ཙང་ད་ང་ཚོའི་སེམས་པ་ལ་ཡ་ཨ་ནི་ང་ཚོ་ཞུ་ཡས་དེ་དོན་དག་འགྲུབ་ཀྱི་རེད་བསམ་པའི་ཨ་ནི་ཅིག་བསམ་ཚུལ་བྱས་དེ་རིང་བཅར་བ་ཡིན། ནམ་རྒྱུན་ཆ་རྐྱེན་ནི་ད་ལྟ་Tibetan Campaign for Free Tibetan གི་ད་ལྟ་གོ་སྒྲིག་འོག་ལ་ལོ་རྟག་པར་ང་ཚོ་བོད་ཀྱི་ཞུ་གཏུག་ཅིག་ཉིན་མོ་ཟེར་ནས་ད་དེ་ཅིག་དུས་དྲན་ཅིག་སྲུང་བརྩི་ཞུ་དགོས་པ་རེད། དེ་བྱས་ནས་ནི་ད་ག་ནང་བཞིན་དེ་དུས་ཚོད་དེ་ལ་ནི་ང་ཚོ་ཨ་རིའི་གྲོས་ཚོགས་ཁང་ལ་ང་ཚོ་ཞུ་གཏུག་བྱེད་ཡག་གི་དེ་དུས་ཚོད་དེ་ལ་བཅར་བ་ཡིན་ཟེར་ཞུ་ཡིན། ང་རང་ད་ལྟ་འདི་མངའ་སྡེ་ཝར་མོན་ཊི་གི་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་གྱི་ལས་ཀ་བྱེད་འདུག་བསྡད་ཡོད། ད་དེ་རིང་འདི་ཞུ་གཏུག་གི་ལས་འགུལ་འདི་ལ་ཨ་ནི་ང་ཚོ་མངའ་སྡེ་ཝར་མོན་ཊི་གི་Tibetan Americans གི་community གི་ཨ་ནི་ཁོ་རང་ཚོ་གི་common interest ཡོད་རེད་པ། ཁོ་རང་ཚོ་གི་འདོད་པ་དང་ཨ་ནི་ཁོ་རང་ཚོ་གི་རེ་བ་ད་དེ་རིང་ཚང་མ་དེ་ཁུར་བྱས་སྤུངས་བྱས་ཨ་ནི་དེ་ཞུ་གཏུག་དུ་བཅར་ཡིན། Well, we want to speak out for human rights and basic freedoms for the people of Tibet. Now's our opportunity. This is the challenge of our generation to help the people of Tibet. It's the great David and Goliath story of the modern world. So we want to do what we can to help Tibet and the people there. They're suffering a lot. So, you know, we have an amazing opportunity to reach out to our elected officials in America. We live in a free country. We can talk to our elected officials and voice our concerns and let them know what we think. We're Tibetan Americans, we're Tibetans first. You know, this is our country, it's America, but our homeland, the country that our grandparents and our grandfathers, maybe even our parents were born in, that's a culture, that's a rikshun, that's what we need to strive to preserve. And if China destroys all of it, you never know. So we have to do all we can in America, and to do that, we're coming to meet with representatives in Capitol Hill, and that's what we're really trying to help here in America. དེ་རིང་ང་ཚོ་བོད་ཀྱི་ཞུ་གཏུག་ཉིན་མོ་ང་ཚོ་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་ང་ཚོ་ལས་བྱེད་ལ་མཇལ། ཨ་ནི་ང་ཚོ་ཁོང་ཚོས་ང་ཚོའི་གྲོས་འཆར་དེ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ལབ་འདི་ང་ཚོའི་དམིགས་ཡུལ་རེད། ད་དེ་རིང་ང་ཚོ་དམིགས་ཡུལ་འདི་གཙོ་བོ་ད་གལ་ཆེན་གནད་ཆེ་དེ་ད་ལྟ་ང་ཚོ་ཨ་རིའི་གཞུང་གི་སྲིད་འཛིན་གསར་པ་བྱས་ཁོ་རང་ལ་ང་ཚོ་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་གི་འབོད་སྐུལ་དང་ཨ་ནི་ཅིག་བོད་ལ་བཙོན་པ་དེ་འདྲ་ཅིག་མང་པོ་ཞིག་མྱངས་བསྡད་རེད་བ། དེ་ཚོ་ལ་ཕར་ཅིག་བཙོན་པ་ནས་མར་སླེབས་ཐུབ་ཡག་གི་རེ་བ་དང་། ཨ་ནི་ད་ང་ཚོ་ཕྱི་རྒྱལ་ཡོད་མཁན་ཨ་རི་ཡོད་མཁན་ཚོ་བོད་པ་ཚོ་ཨ་ནི་ཕར་རྒྱ་ནག་ལ་འགྲོ་དུས་ལ་ཅིག་འགྲོ་ཆོག་ཡག་གི་ཆོག་མཆན་དེ་དེ་འདྲའི་གི་སྤྲད་ཐུབ་ཡག་གི་གོ་སྐབས་དང་། ད་དེ་མ་ཚད་ང་ཚོ་དེ་ཕ་གི་ལ་བོད་ངན་ཤུགས་ལ་དེ་སོ་སོ་རང་དབང་སྡེ་ཚན་ངོས་ནས་ལ་ད་སྒེར་ལངས་ཟེར་མཁན་མ་རེད་དེ་འཚེ་མེད་ཞི་བའི་ཐོག་ནས་རང་ལུས་མེར་སྲེག་བཏང་མཁན་དེ་ལ་རྒྱབ་སྐྱོར་བྱེད་ཡག་དང་། ཨ་ནི་སློབ་སྦྱོང་གི་ཐོག་ནས་ལ་ད་འབོད་སྐུལ་བྱས་ནས་སོ་སོ་གི་མི་རིགས་བོད་མི་རིགས་ཤིན་ཏུ་སློབ་སྦྱོང་དེ་ཉན་ཡག་གི་དོན་དག་ལ་ད་འབད་བརྩོན་བྱས་ནས་ཁོ་ཚོ་དེའི་ཆེད་དུ་བཙོན་ཁང་ནང་འགྲོ་ཡག་དེ་ཚོ་གི་ཐོག་ལ་ད་ང་ཚོ་གནས་སྟངས་དེ་ཡག་བྱས་གནས་ཚུལ་ཞུ་ཡག་ཡིན་ཞུ་ཡག་ཡིན། གཙོ་བོ་དེ་ད་ལྟ་ན་བོད་ལ་ནི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དེ་ནས་ཡིན་ཙང་ལ་ནི་གཅིག་ད་བོད་ཕྱི་ནང་གཉིས་ཀ་གི་དཀའ་ངལ་སེལ་ཡག་གི་ཆེད་དུ་ལ་ནི་དེ་རིང་འདི་ལ་ད་འདི་གནད་ཡོད་གལ་ཆེན་པོ་དེ་ནས་མང་པོ་ཞིག་འདི་ཝ་ཤིང་ཊོན་DC་ལ་མི་ནི་སོ་ཊ་ས་གནས་ཁོངས་གཏོགས་ནས་ཨ་ནི་སེ་ནེ་ཊར་རེད། ཨ་ནི་ད་ག་ནང་བཞིན་རེ་པི་རེ་སི་ཌེན་ཊི་དེ་ཚོ་ཚང་མ་ལ་ཡ་ཅིག་འབོད་སྐུལ་ཞུ་ཡག་གི་ཐོག་ནས་ལ་མི་སེར་སླེབས་ཡོད། ངའི་དམིགས་ཡུལ་དེ་ད་ང་ཚོ་བོད་ནང་ལ་བོད་པ་དེ་ཚོ་ག་ཅིག་དཀའ་ངལ་དེ་ད་ང་ཚོ་DC་ལ་ན་ཨ་རི་ག་ཅིག་ད་ཁེ་པི་ཊལ་ཆགས་བསྡད་ཡོད་ར། ཨ་ནི་འོན་ཏེ་ད་ང་ཚོ་ག་ཅིག་ཕན་ཐོགས་མཁན་རོགས་པ་བྱེད་ཐུབ་མཁན་གལ་ཆེ་ཤོས་དེ་ཚང་མ་དེ་ལ་སླེབས་དུས་སོང་ང་ཚོ་ཅིག་དཀའ་ངལ་དེ་དེ་ལ་སླེབས་དགོས་ཡ་དེ་གལ་ཆེན་པོ་མཐོང་ཡོད་དོ། I do, actually. I was very surprised to hear that Marco Rubio helped to put forward a bill, and there's been a few people that in past years when we spoke to them, not much happened. But it starts to work. We even had one of our representatives from North Carolina sign in on a bill once because students from my school wrote in. So they listen. You just have to talk loudly. So we're talking to reps and staffers about issues in Tibet and about co-sponsoring bills that can be passed to laws to help the Tibetan people and to help create solutions to the issues in Tibet. And so the staffers had pretty good reactions to all of them. They were taking notes, so it seemed pretty cooperative. ཨོ་སྤྱིར་བཏང་ནས་ད་ལྟ་ང་ཚོ་ད་ལྟ་མོ་རང་མཇལ་འཕྲད་ཞུ་ཡས་ཞུ་ས་ཞོར་བ་ལ་ད་ལྟ་ཕྱག་རོགས་འདི་ང་ཚོ་ཕ་གིའི་ས་ཆ་ར་གཅིག་པ་རེད་ཤག་འདི་ཡིན་དུས་ཙམ་ཡང་ང་ཚོ་ཕ་གིའི་བར་ཀི་ལེ་གཡས་གཡོན་གྱི་གནས་ཚུལ་མང་པོ་ཅིག་ང་ཚོ་མཉམ་པོ་ཅིག་གཅིག་མཚུངས་ཆགས་བསྡད་དུས་ཙམ་པ་ལ་ཡ་སེམས་ཐག་ཉེ་པོ་ཞེ་པོ་ཅིག་སླེབས་ཡོང་ཡ་ཅིག་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་མོ་རང་ངོས་ནས་དམིགས་བསལ་གྱི་ད་གང་ས་གནས་ས་ཐོག་ལ་ཡ་ང་ཚོ་གི་ཡང་སྐུ་ངལ་ག་རེ་ཡོད་མེད་འདི་མིན་པའི་ད་ག་སོགས་རེད། སྤྱི་ཡོངས་ཀྱི་གནས་སྟངས་བོད་པའི་སྤྱི་ཡོངས་ཀྱི་གནས་སྟངས་འདི་ཡིན་ཡིན་པ་བྱས་ར་བ་འདི་གང་རྒྱབ་སྐྱོར་ཡོད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ཡ་ཨ་ནི་ཡང་རྒྱབ་སྐྱོར་བྱེད་དགོས་ཡ་གི་གནས་སྟངས་ག་རེ་ཡོད་མེད་འདི་གས་འདི་ཐོག་ལ་ཡ་གསུང་རོགས་བྱེད་ཅེས་གསུངས་གནང་གི་འདུག་ང་ཚོ་འདིའི་སྐོར་ལ་ཡ་བིས་ཅིག་ང་ཚོ་བཀའ་མོལ་བྱུང་སོང་། ཨ་ནི་ཞིབ་ཕྲ་མོ་རང་ངོས་ནས་ཉམས་ཞིབ་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་ང་ཚོའི་ངོས་ནས་གནས་ཚུལ་འཕར་མ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ཅུང་ཟད་བཏང་གནང་རོགས་གནང་ཞེས་བྱས་དེ་འདྲ་ཅིག་གསུངས་གནང་གི་འདུག་ལགས། ད་ང་ཚོའི་བོད་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གཙོས་པའི་གི་བཙོན་པ་ཡོད་རེད། ཤོག་བྱང་རེད། ད་ག་ནང་བཞིན་གྱི་ཐེག་མཆོག་དགེ་འཕེལ་ལགས་རེད། ད་བཙོན་པ་འདི་ཚོ་གཙོས་པའི་གི་བཙོན་པ་མང་པོ་ཞིག་ཡོད་རེད། འདི་གས་ཆ་ཚང་ཅིག་དམིགས་བསལ་ཅིག་ཉེས་པ་གི་ཡོད་མ་རེད། ནག་ཉེས་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་ཁ་ཤས་ཨ་ནི་པཎ་ཆེན་རིན་པོ་ཆེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་བཙོན་འཇུག་བྱས་བཞག་པ་དང་། ཨ་ནི་ཤོག་བྱང་འདྲ་བོ་བྱས་ན་ད་ཁོ་རང་རྩོམ་པ་པོ་ཡིན་པ་གི་རྒྱུ་མཚན་ལ་བརྟེན་པ། ད་ག་ནང་བཞིན་བཀྲ་ཤིས་དབང་ཕྱུག་འདྲ་བོ་བྱས་པ་ན་ནིའུ་ཡོག་གི་ད་ལྟ་དུས་བབ་ནིའུ་ཡོག་ཊའིམ་ལ་ཁོ་རང་གི་བཅར་འདྲི་ཞིག་དང་ལེན་ཞུས་པའི་གི་རྒྱུ་མཚན་འདི་ཚོ་ལ་བརྟེན་བྱས་ནས་ཨ་ནི་ད་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་མནར་གཅོད་དང་སྡུག་སྦྱོང་དེ་འདྲས་བཏང་དང་བཏང་བཞིན་པ་རེད། ད་འདི་གས་དེ་ཨ་ནི་ངེས་པར་དུ་ཨ་རི་གི་ཆབ་སྲིད་ཀྱི་ད་འདི་ཐོག་ལ་ཨ་ནི་ཕ་གི་ངེས་པར་དུ་ཅིག་སྟངས་འཛིན་ཅིག་བྱེད་རོགས་གྱིས། ད་རེས་ལོ་བི་ཌེ་ལ་ང་རང་དམིགས་ཡུལ་ཆེ་ཤོས་དེ་ང་ཚོའི་ག་ཅིག་སེ་ནེ་ཊར་དང་རེ་པི་རི་ཛེན་ཊེ་ཊིབ་ལའིཀ་ང་ཚོའི་ག་ཅིག་བིལ་དེ་ཚོ་སའིན་བྱེད་ཀྱི་རེ་བ་དམིགས་ཡུལ་ཆེ་ཤོས་འོང་དེ་ཡིན།